བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་དྲུག་པའི་ཚེས་པ་26་དང་ཕྱི་ལོ་2013་ལོའི་ཟླ་བ་8་པའི་ཚེས་2་གཟའ་པ་སངས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་སྐབས་14་པའི་ལས་འཁུར་བཞེས་གནང་སྟེ་ལོ་གཉིས་ཧྲིལ་པོ་འཁོར་བའི་དུས་ཚེས་དང་བསྟུན་ནས་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་རྒྱས་པ་ཞིག་གནང་རྒྱུ་རེད་འདུག། བཀའ་དྲུང་ཡིག་ཚང་ནས་བཀོད་ཁྱབ་ཕེབས་དོན་དུ་ཟླ་བ་འདིའི་ཚེས་8་ཉིན་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བཀའ་བློན་ཁྲི་པའི་ལས་འཁུར་དམ་འབུལ་ཞུས་གནང་སྟེ་ལོ་གཉིས་ཧྲིལ་པོ་འཁོར་གྱི་ཡོད་པ་དང་། དུས་ཡུན་དེའི་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བྱིན་མཐུ་དང་། གཞུང་བསྟེན་ཆོས་སྐྱོང་སྲུང་མ་རྣམས་ཀྱི་འཕྲིན་ལས་དང་། གཞིས་བྱེས་བོད་མི་ཡོངས་ཀྱི་ཡིད་ཆེས་དང་རྒྱབ་སྐྱོར། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་དང་ལས་བྱེད་རྣམས་ཀྱི་མཐུན་འགྱུར་བཅས་ལ་བརྟེན་ནས་བོད་མིའི་སྤྱི་དོན་འགན་འཁུར་ཞུ་སྒོ་གང་ཅི་གེགས་མེད་ལམ་ལྷོང་དང་གྲུབ་འབྲས་མི་དམན་ཙམ་བྱུང་བའི་བཀའ་དྲིན་གཏང་རག་མཚོན་ཕྱིར་དང་། བོད་དང་བོད་མིའི་རྩ་དོན་ཆེད་ཕྱི་ལོ་2009་ནས་བཟུང་རང་ལུས་མེར་སྲེག་གནང་མཁན་འདས་གསོན་འབྲེལ་གཏོགས་ཡོངས་ཀྱི་ཆེད་དུ་མཆོག་གསུམ་རྒྱལ་བ་རྒྱ་མཚོར་གདུང་འབོད་གསོལ་འདེབས་ཀྱིས་གོང་ཚེས་ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་རྒྱས་པ་ཞིག་གནང་རྒྱུའི་བཀའ་ཤག་ནས་ཐུགས་ཐག་བཅད་ཡོད་པ་རེད་འདུག། དེ་ག་ནང་བཞིན་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་གཞན་ཁག་ཏུ་ཡང་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་རྒྱུའི་བཀོད་ཁྱབ་གནང་འདུག། ཁ་སང་སྤྱི་ཟླ་8་པའི་ཚེས་1་ཉིན་ནས་བོད་ཁམས་ལི་ཐང་ནས་ཡིན་པའི་རོང་རྒྱས་ཨ་གྲགས་ལགས་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་མགོ་རྟིང་སློག་པའི་ཉེས་མིང་འོག་ལོ་8་ཀྱི་བཙོན་འཇུག་ཁྲིམས་ཐག་བཅད་དེ་ལོ་དྲུག་ཧྲིལ་པོ་འཁོར་བའི་དུས་ཚིགས་ཤིག་འཁེལ་གྱི་ཡོད་པ་རེད། ཁོང་གིས་ཕྱི་ལོ་2007་ལོར་ལི་ཐང་རྒྱལ་གཅེས་རྟ་རྒྱུག་དུས་ཆེན་སྐབས་སྡིངས་ཆའི་ཐོག་ནས་དཔའ་ངར་ཆེན་པོས་རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་ལག་བསྟར་བྱེད་བཞིན་པའི་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་དང་། ལྷག་པར་དུ་བོད་བསྟན་སྲིད་མི་རིགས་རང་དབང་དང་བཅས་པ་སྲུང་སྐྱོབ་དང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་འཇུག་དགོས་པའི་ཞུ་སྐུལ་བྱས་ཡོད་པ་རེད། དོན་རྐྱེན་དེ་བྱུང་བའི་རྗེས་ནས་རྒྱ་ནག་གཞུང་གིས་ཁོང་ལ་ལོ་8་དང་ཁོང་གི་ཚ་བོ་ལི་ཐང་དགོན་ཆེན་གྱི་དབུ་མཛད་དང་དོ་དམ་པ་ཟུར་པ་ཨ་འབྲུག་བློ་བུ་ལ་ལོ་10་དང་སྒྱུ་རྩལ་བ་འཇམ་དབྱངས་ཀུན་མཁྱེན་ལ་ལོ་9། ཚ་བོ་ཨ་འབྲུག་སྐལ་བཟང་རྒྱ་མཚོ་ལ་ལོ་5། བློ་ཐོག་ལ་ལོ་3། འཇམ་དབྱངས་བསྟན་འཛིན་ལ་ལོ་3། བདེ་སྐྱིད་གྲོང་པ་བློ་བཟང་ཕུན་ཚོགས་ལ་ལོ་1་དང་ཕྱེད་ཀ་བཅས་དུས་ཡུན་སོ་སོས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ད་ལྟའི་ཆར་གོ་ཡ་ལ་རོང་རྒྱས་ཨ་གྲགས་ལགས་བཙོན་ཁང་ནང་མནར་གཅོད་ཚད་མེད་མྱངས་ནས་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བོ་ཆགས་ཡོད་པ་རེད་འདུག། འདི་ནས་གནས་ཚུལ་དེའི་སྐོར་འབྲེལ་ཡོད་བོད་མི་མང་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ལ་བཅར་འདྲི་བྱས་པ་ཡིན། ཁོང་ནི་རོང་རྒྱས་ཨ་གྲགས་ལགས་ཀྱི་ཚ་བོ་ཡང་ཆགས་བསྡད་ཡོད་པ་རེད། ད་ལྟའི་ཆ་ལ་ཡ་དེ་འདྲ་ཁོ་རང་གི་གཟུགས་པོའི་གི་གནས་སྟངས་དེ་ཚོ་ཅིག་ག་འདྲ་རེ་བྱེད་ཀྱི་ཡོད་པ་དེ་འདྲ་ཕ་ནས་གསལ་འདོན་བྱུང་ཡོད་ན་ཞུ་ཡིན། ལགས་སོ། ད་ལོ་དྲུག་གི་རིང་ལོགས་ལ་ད་བཙོན་ཁང་འོག་ནས་མནར་གཅོད་ཚད་མེད་ཅིག་མྱངས་པའི་རྐྱེན་ལ་བརྟེན་ནས་ཁོ་རང་གི་གཟུགས་པོའི་གནས་སྟངས་དེ་ཧ་ཅང་སྐྱོ་བོ་ཆགས་བསྡད་ཡོད་རེད། སྔས་མ་ང་ཚོ་གོ་ཡ་བྱས་པ་ཡིན་ན་ཁོ་རང་གི་འདུག་ཞབས་གཅིག་དེ་ཡར་ཁ་ཐུག་ལངས་ནས་བསྡད་ཡ་ལ་དཀའ་ངལ་ཡོད་པ་དང་། ཨ་ནི་ཅིག་ཨ་མཆོག་ཡིན་ན་སྒྲ་ཡག་པོ་མ་གོ་ཡ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་ཧ་གོ་ཡོད། ད་ཉེ་ཆར་ང་ཚོས་གནས་སྟངས་གོ་ཡ་བྱས་པ་ཡིན་ན་ཨ་ནི་ཁོ་རང་འདུག་སྐེད་པ་ནད་པ་ཆགས་བསྡད་ཡོད་དང་མིག་ཡིན་ན་ཡག་པོ་མཐོང་མ་ཐུབ་ཡ་དེ་འདྲའི་གི་གནས་ཚུལ་ཅིག་ཆགས་བསྡད་ཡོད་དེ་ང་ཚོ་གོ་གི་ཡོད་རེད། སྤྱིར་བཏང་དམ་དྲག་ཤུགས་ཆེན་པོ་བྱས་ནས་ང་ཚོས་གནས་སྟངས་ཡག་པོ་ཅིག་ཧ་གོ་མི་འདུག། ད་དོན་རྐྱེན་དེ་བྱུང་བའི་རྗེས་ནས་ཅིག་ལི་ཐང་ད་ལྟའི་རྟ་རྒྱུག་དུས་ཆེན་དེ་ལ་ཡ་ཅིག་རྒྱ་ནག་གཞུང་ངོས་ནས་ཅིག་དམ་དྲག་འགྲོ་གི་འགྱུར་བ་ག་འདྲ་རེ་ཅིག་བཏང་ཡོད་ན། ལབ་པ་རེད། ད་2007་ཕྱི་ཟླ་8་པའི་ཚེས་1་དོན་རྐྱེན་དེ་བྱུང་བ་རེད། ད་དུས་དེ་ནས་བཟུང་སྟེ་ཨ་ནི་ཅིག་ལི་ཐང་ཙམ་མ་ཡིན་པ་ད་བོད་ས་ཡོངས་རྫོགས་ལ་དམ་དྲག་ཤུགས་ཆེན་པོ་ཅིག་རྒྱ་ནག་གིས་བྱས་ཡོད་རེད་ལ། ད་ག་ནང་བཞིན་པའི་ཨ་ནི་ཅིག་གཞིས་ལུས་བོད་མི་ཚོ་ཡིན་པ་ཡིན་ན་དེའི་སྒང་ལ་ཤུགས་ཆེན་པོའི་ཐོག་ནས་ལས་འགུལ་ད་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་རེད། ད་ལི་ཐང་རང་ལ་ཆ་བཞག་པ་ཡིན་ན་ལི་ཐང་ལ་རྦད་དེ་དམག་མི་ཕོན་ཆེན་པོ་ཅིག་དུས་རྒྱུན་དུ་ནས་ཡོད་ཡོད་པ་དང་ལ་ཉེ་ཆར་ཡིན་ན་དམག་ཁང་གསར་པ་བརྒྱབ་བྱས་དེའི་ནང་ལོགས་ལ་ད་རྒྱུན་ལྡན་ཅིག་དུས་ཚོད་གལ་ཆེན་འདྲ་བོ་འཁེལ་བ་དང་ལམ་སང་རྦད་དེ་རྫོང་དང་ཨ་ནི་ཅིག་དགོན་པ་དང་ཚང་མ་དམག་གིས་བསྐོར་བྱས་ཨ་ནི་ཅིག་དམ་དྲག་དང་ཅིག་འགྲུལ་སྐྱོད་དང་དེ་ཚོའི་ཐོག་ལ་ཞེ་དྲག་གུ་སུ་དོག་པོ་བྱས་ནས་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་ལྟ་ཁ་སང་དེ་གསར་འགོད་གསལ་བསྒྲགས་ནང་ལོགས་ལ་ཡང་ཁྱེད་རང་གིས་ད་ལྟ་འདི་གསུངས་ཤག་ད་རོང་རྒྱས་ཨ་གྲགས་ལགས་ལ་ཡང་རྒྱལ་ཁབ་མགོ་རྟིང་སློག་པའི་ཉེས་མིང་འདི་དངོས་འབྲེལ་ཁྱོན་ནས་མ་རེད་ཅེས་དེ་གསར་འགོད་གསལ་བསྒྲགས་ནང་འདུག་ཟེར། ད་དེའི་སྐོར་ལ་ཡང་ང་ཚོ་ལ་ཐུགས་གསུང་རོགས་གནང་ཞུ་ཡིན། ལགས་རེད། སྤྱིར་བཏང་ད་རྒྱ་ནག་གིས་ཁོ་རང་ལ་རྒྱལ་ཁབ་མགོ་རྟིང་སློག་པའི་ནག་ཉེས་བཙུགས་བྱས་ལོ་འདུག་སེ་ཁྲིམས་ཐག་བཅད་ཡོད་རེད། ཡིན་པ་ཡིན་ན་ཡང་ད་རོང་རྒྱས་ཨ་གྲགས་ཀྱི་ལས་འགུལ་གྱི་ངོ་བོ་ལ་ཆ་བཞག་པ་ཡིན་ན་རྒྱལ་ཁབ་མགོ་རྟིང་སློག་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། ཁོ་རང་འབོད་ཚིག་ལ་ཆ་བཞག་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡ་དེ་དེ་འདྲ་བོ་ཆགས་ན་གཞིས་ལུས་བོད་མི་ཡོངས་རྫོགས་ཀྱི་ཨ་ནི་སེམས་ནང་ལ་ཡོད་པའི་རེ་བ་ཅིག་ཆགས་འདུག་རེད། རྗེས་ནས་མང་ཚོགས་ཀྱི་ཡིན་པ་ཡིན་ན་ཡང་ཨ་ནི་ས་གནས་ཉེན་རྟོག་ཁང་ལ་བཅར་བྱས་ནས་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ཟེར་ཡ་དང་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཟེར་ཡ་གི་འབོད་ཚིག་དེ་ནག་ཉེས་ཆེན་པོ་བྱས་ན་ང་ཚོ་བོད་མི་ཡོངས་རྫོགས་ཀྱི་སེམས་ལ་དེ་ཡོད་རེད། དེ་ཡིན་ཙང་ཁྱེད་རང་ཚོས་ང་ཚོ་ཆ་ཚང་འཛིན་བཟུང་བྱེད་ཤོག་ཟེར་ཡ་འདྲ་བོ་དང་ཨ་ནི་དེ་འདྲས་ཅིག་ཆགས་ཡོད་རེད། གཉིས་པ་དེ་ལ་ཨ་ནི་ཆབ་སྲིད་བཙོན་པ་གློད་གྲོལ་བཏང་དགོས་ཡ་དང་ཨ་ནི་ང་ཚོ་བོད་ལ་རང་དབང་དགོས་ཟེར་ཡ་དེ་ཚོ་དྲངས་ཏེ་ཨ་ནི་རྒྱལ་ཁབ་མགོ་རྟིང་སློག་ཡ་གལ་ཆེ་བྱུང་ཡོད་མ་རེད། ད་དེའི་ཐོག་ལ་གཙོ་བོ་རྩོམ་པ་པོ་འོད་ཟེར་ལགས་ཀྱིས་ཨ་ནི་ཅིག་འབྲོག་པ་ཅིག་གིས་རྒྱལ་ཁབ་མགོ་རྟིང་སློག་ཟེར་ཟེར་ཡ་གི་ད་ཅིག་ཟུར་ཟ་གི་རྩོམ་དེ་འདྲས་བྲིས་ཡོད་རེད། དེ་འདྲས་ཡིན་ཙང་སྤྱིར་བཏང་ང་ཚོ་ཅིག་བོད་མིའི་མངོན་འདོད་དང་རང་དབང་བདེ་སྐྱིད་ཡོང་ཡ་ཅིག་ཆེད་དུ་མ་གཏོགས་རྒྱལ་ཁབ་མགོ་རྟིང་སློག་ཡ་ལ་འབྲེལ་བ་གང་ཡང་ཡོད་མ་རེད། ལགས་སོ། དེ་དང་མཉམ་དུ་ད་ལྟ་ཁོ་རང་གིས་ད་ཅིག་སྤུན་ཉེ་ཁག་ཅིག་ནས་དུས་རིམ་སོ་སོའི་གི་བཙོན་འཇུག་ཁྲིམས་ཐག་ཏུ་བཅད་ཡོད་ས་རེད། དེ་དང་མཉམ་དུ་ཡང་ད་ཅིག་ཡོངས་ཁྱབ་ཀྱི་ཁྲིམས་ཐག་དེ་མ་ཡིན་པའི་གི་ཅིག་ཉེ་འབྲེལ་ནང་མི་ཚོ་ལ་ཡིན་ནའི་ད་ཅིག་རྒྱ་ནག་གཞུང་གིས་དུས་རྒྱུན་དུ་ནས་ཅིག་ལྟ་སྲུང་དང་དེ་གའི་དམ་དྲག་གི་གནས་སྟངས་དེ་ག་འདྲ་ག་འདྲ་བྱས་ཡོད་ན། ལགས་རེད། ད་ཁོ་རང་འཛིན་བཟུང་བྱས་མ་ཐག་ཏུ་ཨ་ནི་ཅིག་ས་གནས་མང་ཚོགས་ཁྲི་ཕྲག་བརྒལ་བ་དེ་འདྲ་མང་པོ་ཅིག་རྫོང་ཉེན་རྟོག་ལས་ཁུངས་སྒོ་འགྲམ་འགྲོ་ནས་ངོ་རྒོལ་བྱས་ཡོད་རེད་ལ། རྗེས་ནས་མང་ཚོགས་མང་པོ་ཅིག་རྫོང་གི་མཐའ་ལ་གུར་བརྒྱབ་ངོ་རྒོལ་བྱས་བསྡད་ཡོད་རེད། ཡིན་པས་ན་ད་རིམ་པས་མི་མང་པོ་ཅིག་འཛིན་བཟུང་བྱས། ཁོ་རང་ཡིན་ན་ཡང་ཨ་ནི་ད་ཅིག་གི་ཉེས་མིང་འོག་ནས་ཁྲིམས་ཐག་བཅད་པ་རེད། དེ་ནས་བཟུང་སྟེ་ད་ད་ལྟའི་ཆ་ལ་ས་གནས་ཀྱི་མང་ཚོགས་ཡིན་ན་རེད། ཚང་མ་ལ་དཔེ་རྒྱ་ནག་ག་དུས་ཡིན་ན་ལྕགས་ཟམ་པོ་དམ་དྲག་བྱས་ཡ་དང་། ལྷག་པར་དུ་ད་ཁོ་རང་གི་གཉེན་ཚན་ཁོ་རང་གི་གཉེན་འབྲེལ་རེད། ད་ཅིག་ཚེ་མཚོ་མོ་ལ་སོགས་པའི་ཁོ་རང་གཉེན་འབྲེལ་འགྲོ་མཁན་དེ་ཚོ་ལ་ཡིན་པས་ན་ཨ་ནི་ཅིག་ག་དུས་ཡིན་ན་རྒྱ་ནག་གི་ཉེན་རྟོག་པ་དེ་གཞུག་ལ་དེད་དེད་པ་འགྲོ་གི་ད་ཨ་ནི་ཅིག་ད་དཔེར་ན་ལི་ཐང་ལ་མི་མང་འཛོམས་ཡ་གི་ཅིག་ལས་འགུལ་རྩེད་མོའི་རིགས་དང་དེ་འདྲའི་གི་རིགས་འདྲ་མི་འདྲ་ཡོད་ཡོད། དེ་འདྲའི་སྐབས་ལ་ཡིན་པ་ན་སྔོན་ལ་ཉེན་བརྡ་བཏང་ནས་ཁྱེད་རང་དེ་ལ་བཅར་ཆོག་གི་མེད་ད་ཟེར་བྱས་ནས་ཁོ་རང་གི་གཉེན་ཚན་གནས་ཡུལ་མི་ལ་ཉེན་བརྡ་བཏང་ཡ་དང་། ལྷག་པར་དུ་ད་ཁོ་རང་གི་ཚེ་མཚོ་མོ་དེ་འདྲའི་སློབ་གྲྭ་ཆེན་པོ་ཡ་ཐོན་ཡོང་མཁན་དེ་འདྲའི་རིགས་ཡོད་རེད། དེ་ཚོའི་གྲས་ལ་ཡིན་པ་ཡིན་ན་རྒྱ་ནག་གི་གཏན་རྩ་ཉིད་ནས་ལས་བྱེད་ལས་ཀ་མ་སྤྲད་ཡ། ད་ག་ནང་བཞིན་པའི་གི་ཨ་ནི་ཅིག་སྡེ་བ་སོ་སོའི་ནང་ལ་ཁོ་རང་གི་སྤུན་མཆེད་འགྲོ་མཁན་དེ་འདྲའི་ཡུལ་མི་གི་དམར་ཤོག་ད་ཁོ་རང་ཚོ་མ་གི་ལ་འདེམས་ཤོག་འཕེན་ཟེར་གི་འདུག་ང་ཚོ་ཡིན་ན་འོས་ཤོག་བསྡུས་བྱས་ནས་སྡེ་དཔོན་ལ་ཡང་མང་མོས་རྩེ་ཏོག་གི་ཐོབ་བསྡད་མཁན་དེ་ཚོ་ཨ་ནི་རོང་རྒྱས་ཨ་གྲགས་དང་འབྲེལ་བ་ཡོད་རེད་ཟེར་བྱས་ནས་དཔེ་དུ་མི་མང་གི་ད་འོས་ཤོག་དེ་རྩིས་མེད་རྡོག་རོལ་བཏང་བྱས་ཨ་ནི་མ་བཞག་ཡ་གི་མཚོན་པའི་ག་དུས་ཡིན་ན་དཔེ་ཁོ་རང་གི་གཉེན་ཚན་དེ་ཚོ་ལ་སུན་པོ་བཟོས་བསྡད་ཡ་དང་། ལྷག་པར་དུ་ད་ཁོ་རང་གི་ནང་མི་ད་ཨ་མ་གཅིག་དང་ཁོ་རང་སྤུན་ཀྱག་ཨ་ཁུ་གཅིག་ཡོད་རེད། ད་ག་ནང་བཞིན་སྤུ་གུ་ཆུང་ཆུང་མང་པོ་ཡོད་རེད། དེ་ཚོའི་གྲས་ལ་ཡིན་པ་ཡིན་ན་ཨ་ནི་ག་དུས་ཡིན་ན་ཁང་པའི་གཡས་གཡོན་ཆ་ཚང་ལ་ཀེམ་ར་བཙུགས་ནས་ལྟ་བསྡད་ཡ་དང་། ནང་ལོགས་ལ་མགྲོན་པ་ཅིག་མ་ནས་མ་སླེབས་པ་ཡིན་ན་མགྲོན་པ་དེ་སླེབས་ཚར་བའི་རྗེས་ལ་ཨ་ནི་མགྲོན་པ་དེ་ག་རེ་ལབ་ཀྱི་འདུག་ཨ་ནི་ཁྱོད་ཚོ་ག་རེ་ལབ་ཡིན་ཟེར་ཡ་དང་། མགྲོན་པ་དེ་ཡང་ཕར་ཉེན་རྟོག་ཁང་ལ་སྐད་བཏང་བྱས་ཨ་ནི་ཁྱོད་འདི་ནང་ལ་འགྲོ་ནས་ཁོ་ཚོའི་ནང་ལ་ག་རེ་བྱེད་ཀྱི་འདུག་སུ་བྱེད་ཀྱི་འདུག་ཟེར་ཡ་མཚོན་པའི་ཅིག་ག་དུས་ན་སུན་པོ་བཟོས་བསྡད་ཡ་དེ་ཁོ་རྒྱུན་ལྡན་ནི་རེད། ད་བཙན་བྱོལ་ནང་ཆ་མཚོན་པ་ཡིན་ན་ཅིག་ད་གཞུང་འབྲེལ་དང་ད་ལྟ་དེ་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་དེ་ཚོ་བོད་དོན་རྒྱབ་སྐྱོར་བ་སོགས་མང་པོ་ཅིག་གིས་ཅིག་ད་ཁོ་རང་མགྱོགས་པོ་གློད་གྲོལ་ཡོང་ཡས་ཀྱི་དེ་འདྲའི་ལས་འགུལ་རབ་དང་རིམ་པ་ནི་མང་པོ་ཅིག་ཏུ་སྤེལ་གནང་གི་འདུག་ད་ད་ག་ནང་བཞིན་གྱི་བོད་ནང་ལ་ཡིན་ནའི་ལས་ཅིག་ཡང་ཕ་གིའི་ས་གནས་མི་མང་དང་དེ་ན་ཁོ་རང་ཚོ་གིས་ཅིག་དེ་འདྲའི་རྒྱ་ནག་གཞུང་ལ་ཡ་ཅིག་ཞུ་གཏུག་གནང་བ་དང་དེ་འདྲའི་གི་གནས་ཚུལ་འགྲོ་ག་གསན་བྱུང་ཟེར། ལགས་རེད། དེ་ད་ཁྱེད་རང་གསུངས་སོང་རེད། ཅིག་རྒྱལ་སྤྱིའི་སྤྱི་ཚོགས་ཐོག་ནས་ན་ད་BBC་གི་གློག་འཕྲིན་མཚོན་པའི་གློག་འཕྲིན་གྲགས་ཅན་ཁག་མང་པོ་ཅིག་གི་ནང་ལོགས་ལ་ཁོ་རང་གི་གནས་སྟངས་དེ་ཨ་ནི་འདུག་སེ་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཡ་དང་། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་ཁོ་རང་གློད་གྲོལ་དགོས་ཡ། ལྷག་པར་དུ་ཡ་ཨ་ནི་ཨ་རི་གི་ད་ལྟ་དེ་གྲོས་ཚོགས་ཀྱི་ཚོགས་གཙོ་ཨ་ནི་ལྕམ་ནན་སི་ཕེ་ལོ་སི་ཟེར་བ་ཁོང་མི་སྒེར་ལ་ཧུ་ཅིན་ཐའོ་ལ་དངོས་སུ་ཐུག་པའི་སྐབས་སུ་ཡིན་པ་ཡིན་ན་ཁོ་རང་གི་ལག་པ་ལ་རོང་རྒྱས་ཨ་གྲགས་ཀྱིས་མཚོན་པའི་ཆབ་སྲིད་བཙོན་པ་ཁག་ཅིག་གིས་འདུག་སེ་མཚན་གཞུང་སྤྲད་བྱས་ཆ་རྐྱེན་གང་ཡང་མེད་པའི་གློད་གྲོལ་བཏང་དགོས་ཟེར་གྱི་མཚོན་པའི་ལས་འགུལ་ཕྱི་ལོགས་ནས་ཤུགས་ཆེན་པོ་སྤེལ་ཡོད་རེད་ལ། ཨ་ནི་བོད་ནང་ནས་ཡིན་པ་ཡིན་ན་དེའི་ལོ་གཉིས་པ་དེ་ལ་ད་སྡེ་བ་མང་པོ་གི་མི་མང་དེ་ཚོ་གི་ས་ཡིག་བསྡུ་རུབ་བྱས་བྱས་ཨ་ནི་མིའི་འཐུས་མི་ཆེད་དུ་མ་ད་རྫོང་ལ་ད་དེ་ཚོ་ལ་ཞུ་ས་ཁོ་རང་ཡོད་མ། དེ་ཡིན་དུས་གང་ན་སྲིད་དང་ཀྲོའུ་ནང་ལོགས་ལ་མ་འདུག་སེ་སྙན་ཞུ་བརྒྱབ་བྱས་ས་ཡིག་བསྡུ་རུབ་བྱས་ས་ཡིག་དེ་ཚོ་འཁྱེར་ནས་མི་གི་རྫོང་དང་ཀྲོའུ་ད་མི་གི་ཀྲོའུ་དང་སྲིད་གི་ལས་ཁུངས་མཐོ་གྲས་དེ་འདྲ་གི་ནང་ལོགས་ལ་ཡང་ཞུས་ཡོད་རེད། ལྷག་པར་དུ་ཁོ་རང་གི་ཁྲིམས་ཐག་བཅད་བཞག་དེ་དྲང་མོ་བྱུང་མ་སོང་། དེ་ཡིན་ཙང་ང་ཚོ་ལ་ཡང་བསྐྱར་ཁྲིམས་ཐག་བཅད། ང་ཚོས་ཁྲིམས་རྩོད་པ་བཙལ་བྱས་ཁྲིམས་ཐག་བཅད་ཀྱི་ཡིན་ཟེར་བྱས་ནས་ང་ཚོས་རྒྱ་ནག་གི་ཁྲིམས་རྩོད་པ་ཨ་ནི་ད་སྐད་གྲགས་ཆེན་པོ་ཅིག་ལ་ད་ཁོ་རང་ལ་གླ་ཆ་ཡིན་ན་ཟླ་བ་ལ་ཤུགས་ཆེན་པོ་སྤྲད་དགོས་འདུག་རྒྱ་མི་སྒོར་མོ་ཁྲི་ཁྲི་དེ་འདྲ་སྤྲད་དགོས་འདུག་དེ་འདྲས་ཨ་ནི་སྤྲད་བྱས་ནས་ཡང་བསྐྱར་ཁྲིམས་འདི་འདུག་སེ་ང་ཚོ་ཡང་བསྐྱར་ཞུ་གཏུག་རྒྱག་གི་ཡིན་ཟེར་བྱས་ཁོ་རང་ཚོ་ཁྲིམས་ཁང་ནང་ཁྲིམས་ཐག་བཅད་དུས་འདི་གི་འདོད་བློ་མ་གང་ན་ཡང་བསྐྱར་ཀྲོའུ་ནང་ལ་ཁྲིམས་ཐག་ཡ་ཁྲིམས་གཏུག་རྒྱབ་ཆོག་གི་རེད་ཟེར་ལབ་ཡོད་རེད། ལབ་ཡོད་དུས་གང་ལ་དེ་དུས་ང་ཚོ་མི་གི་ཨ་ནི་དངོས་སུ་ང་ཚོ་ཁྲིམས་གཏུག་རྒྱག་གི་ཡིན་ཟེར་ལབ་དུས་ད་ལྟ་མ་རེད། ཉི་མ་10་གི་རྗེས་ལ་རེད་ལབ་ནས་ང་ཚོ་ཡ་ལན་འགྲོ་སྤྲད་ཡོད་མ་རེད། རྗེས་ནས་ང་ཚོ་འགྲོ་དུས་གང་ལ་ཁྲིམས་གཏུག་རྒྱབ་ས་ཡོད་མ་རེད། ད་ཁོ་རང་ཚོ་མ་ཚོགས་འདུ་འགྲོ་གྲོལ་ཚར་དུས་ཁྲིམས་གཏུག་རྒྱབ་ས་ཡོད་མ་རེད་ཟེར་ལབ་ཡོད་རེད། རྗེས་ནས་ཁོ་ཚོ་ད་མང་ཚོགས་ཀྱི་ཨ་ནི་དཔེ་དུ་ཁྲིམས་གཏུག་རྒྱག་གི་ཁྲིམས་དཔོན་ལ་ལྷག་པར་དུ་རྒྱ་ནག་གི་ཁྲིམས་དཔོན་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཁོ་རང་ལ་ལབ་འོང་དུས་ཁོ་རང་གི་གནས་སྟངས་ཆ་ཚང་ཅིག་ལབ་འོང་དུས་ད་འདི་དངོས་གནས་བྱས་པ་ཡིན་ན་མར་ལེན་ཐུབ་ཡག་གི་རེད། ནག་ཉེས་གང་ཡང་མ་རེད། ཡིན་པ་ཡིན་ན་དེ་འདྲས་མ་བྱུང་ན་ཁོའི་གདེང་ཚོད་ཡོད་པ་ཅིག་ལ་ཀྲུང་དབྱང་གི་ཁྲིམས་ཁང་ནང་ལ་ཡང་སྐྱེལ་ཐུབ་ཡག་ད་སྤྱི་ཁྱབ་ཁང་ཀྲུང་ད་རྒྱ་ནག་དབུས་ཀྱི་ཁྲིམས་ཁང་ནང་ཡང་སྐྱེལ་ཐུབ་ཡག་འདི་ཁོས་འགན་ལེན་ཐུབ་ཀྱི་འདུག་ལབ་ནས་དང་པོ་སྤོབས་པ་ཆེན་པོའི་ཐོག་ནས་བཤད་ཀྱི་འདུག་རྗེས་ནས་ད་ཁོ་འགྲོ་སྟངས་ཀྱི་ཐོག་ནས་ཁྲིམས་རྩོད་པ་དེ་བཙོན་པ་ལ་ཐུག་དགོས་ཀྱི་ཡོད་ཡིན་ཙང་མི་གིས་དར་རྩེ་མདོ་གི་བཙོན་ཁང་ལ་དེ་དུས་ཡོད་རེད། དེ་ལ་གཅིག་བཅར་འོང་དུས་གང་ལ་བཙོན་པ་ལ་ཐུག་ག་བ་བཅུག་གི་རེད། ལྷག་པར་དུ་ཁྲིམས་དཔོན་དེ་ལ་ཁྲིམས་རྩོད་པ་དེ་ལ་ག་འདྲ་བོ་ལབ་བཞག་མིན་གང་ཞིག་ཁྲིམས་རྩོད་པ་དེ་ཡར་ཡོང་དུས་དཔེ་ཞེ་དྲག་འདྲ་ཆགས། ད་ཁྱེད་རང་ཚོ་གནས་ཚུལ་དེ་ངའི་ལག་པ་ཆག་ཐུབ་ཡ་ཅིག་རེད་མི་འདུག་ སྐུ་ཅིག་དགོངས་པ་མ་ཚོམ། ད་ང་འདིའི་ཐོག་ལ་ལས་ཀ་བྱེད་ཀྱི་མེད་ཟེར་ནས་དཔེ་ཁོ་ལ་ཞེད་སྣང་བསྐུལ་བྱས་ནས། རྗེས་ནས་ཁྲིམས་རྩོད་པ་ཡང་བཙལ་མ་ཐུབ་ཡ་དང་། ང་ཚོས་ཁྲིམས་གཏུག་རྒྱག་གི་ཡིན་ཟེར་ན་གཏན་རྩ་ཉིད་ནས་ངོས་ལེན་མ་བྱས་ཡ། མདོར་བསྡུས་ན་ང་ཚོའི་གི་ཐོག་ནས་རབ་དང་རིམ་པས་མང་པོ་ཅིག་གཞིས་ལུས་སྤུན་ཟླ་ཚོ་ལ་བྱས་ཡོད་རེད། ལྷག་པར་དུ་ད་དེ་ལི་ཐང་གཅིག་རྐྱང་མ་རེད། ཨ་ནི་བླ་བྲང་དང་དཀར་མཛེས་ཕྱོགས་དེ་འདྲའི་མང་པོ་གིས་ང་ལ་འབྲེལ་བ་ཡོང་བསྡད་ཀྱི་འདུག་དེའི་ཐོག་ལ་ད་ང་ཚོ་ག་རེ་འདི་བྱེད་ཀྱི་དགོས་ན་བྱེད་ཀྱི་ཡིན་ཟེར་ནས། ཁོ་རང་ཚོ་དངོས་གནས་ས་གནས་ཁག་མང་པོ་ཅིག་དཔེ་ཆ་བཞག་ན་གསེར་ཐར་གྱི་དགོན་པ་ཅིག་གི་གྲྭ་བ་དེ་ཚོ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡོང་དུས་སྒང་ལ། ང་ཚོས་དཔེ་དུ་འདི་ནས་གོམ་པ་རྒྱབ་བྱས་ངོ་རྒོལ་ནས་ལི་ཐང་བར་དུ་འགྲོ་གི་ཡིན་ཟེར་ཡ་འདྲ་བོ་མཚོན་པའི་ཅིག་གཞིས་ལུས་སྤུན་ཟླ་ག་ས་ག་བ་ནས་ཨ་ནི་ཁོ་རང་ལ་ཅིག་གློད་གྲོལ་ཡོང་བ་དང་ཁོ་རང་གི་བདེན་པའི་རྒྱབ་ལ་ཤུགས་ཆེན་པོ་བྱས་ཡོད་རེད་དེ། ད་ཁོང་ཚོ་གི་ནུས་པ་ཐོན་ཡོད་མ་རེད། ད་འདི་ནས་2007ནས་བཟུང་སྟེ་ད་དུས་ད་ལྟ་བར་དུ་བོད་ནང་གི་ཁོ་རང་གི་ད་རྒྱལ་གཅེས་རྟ་རྒྱུག་སྡིངས་ཆའི་ཐོག་གི་འབོད་སྒྲ། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད། བོད་ལ་ང་ཚོ་བོད་མི་ལ་རང་དབང་དགོས་ཟེར་འབོད་ཚིག་དེ་གཉིས་དེ་ཨ་ནི་ད་མདོ་དབུས་ཁམས་གསུམ་ཡོངས་སུ་རྫོགས་པ་ལ་ཁྱབ་བྱས་ནས། འབོད་ཚིག་དེ་གཉིས་བསྒྲགས་བཞིན་ཨ་ནི་དཔའ་བོ་དཔའ་མོ་120ཅིག་སྐུ་ལུས་མེ་སྲེག་བཏང་ཡོད་རེད་བ། ད་དེ་འདྲའི་གི་གནས་སྟངས་ཡོང་ཐམ་རེད་ལ། བཙོན་ཁང་ནང་ལ་ཁོ་རང་གི་ཨ་ནི་ཁྱེད་རང་གི་རྦད་དེ་ཁྱོན་ནས་ད་བྱེད་ཉེས་འགྲོ་ཡིན། ཁྱེད་རང་ད་མེ་སྤར་ཉེས་གི་ཙག་སྒྲ་ད་ཁོ་ཚོ་མེ་ཐུར་ལབ་གི་འདུག་ད་ཙག་སྒྲ་ལྟ་བུ་ཡིན་ཟེར་བྱས་ནས་ག་དུས་ཡིན་ན་ཉེས་རྡུང་བཏང་བྱས་ཡང་སེ་ཡང་སེ་ད་ཅིག་བོད་ནང་ལ་ཛ་དྲག་གནས་སྟངས་ཅིག་ཡོང་བ་ད་ལམ་སང་ཁོ་རང་ལ་ཉེས་རྡུང་དང་ཁྲིམས་ཆད་བཅད་བྱས་ཨ་ནི་འདུག་སེ་བྱས་བསྡད་ཡ་འགྲོ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་ལྟ་ཨ་ཀྲུག་བསོད་ནམས་ལགས་ཁྱེད་རང་ཆ་བཞག་ན་ཅིག་བོད་མི་མང་སྤྱི་འཐུས་ཅིག་རེད། དེ་ག་ལ་ཡ་ད་ལྟ་ཁོ་ན་ཀུན་དགའ་ཨ་ཀྲུག་ལགས་ཀྱི་སྤུན་ཉེ་ཅིག་ཆགས་བསྡད་ཡོད་རེད། རྩ་བའི་ད་ལྟ་ད་རྒྱལ་སྤྱིའི་སྤྱི་ཚོགས་རེད། ད་ནི་གཞུང་འབྲེལ་མིན་པའི་ཚོགས་པ་ཁག་རེད། ཁོ་རང་ཚོ་ཚང་མས་ཀྱི་ལས་འགུལ་ད་རིམ་པ་མང་པོ་ཅིག་སྤེལ་གནང་གི་ཡོད་རེད། དེ་ཡིན་ནའི་ད་ལྟའི་ཆ་ལ་ཡ་ད་དུས་ཚོད་ཆ་ནས་ཆ་ནས་ཁོ་རང་གི་སྐུ་གཟུགས་གནས་སྟངས་ད་ཇེ་ཞན་ཇེ་སྡུག་ཏུ་ཡང་འདུག་སེ་འགྲོ་ཡོད་པའི་ད་གནས་སྟངས་ཡོད་དུས། ད་ཁྱེད་རང་ངོས་ནས་ཅིག་ཁོང་ད་སྡུག་པོ་གློད་གྲོལ་ཡོང་ཡ་ལ་ཡ་ཅིག་ལས་འགུལ་ད་ལྟ་སྤེལ་བཞིན་པ་རེད། དེ་ཡིན་ནའི་ད་ད་དུང་ཡིན་ནའི་ཅིག་ལས་འགུལ་རིམ་པ་འདི་འདྲས་ཅིག་སྤེལ་བར་བྱས་ན། ཅིག་ཡང་ཁོང་སྡུག་པོ་གློད་གྲོལ་ཡོང་ཡ་ལ་ཡ་དེ་འདྲའི་ཤུགས་རྐྱེན་ཅིག་ཐེབས་ས་རེད་དགོངས་ཡ་གི་དེ་འདྲའི་ལས་འགུལ་རིམ་པ་དེ་འདྲའི་ད་བསམ་འཆར་འགྲོ་ག་ཡོད་ན། ལགས་སོ། ད་ངས་ཁ་སང་སྤྱི་བཏང་གི་བསྒྲགས་གཏམ་སྤེལ་ཡ་གི་དམིགས་ཡུལ་འདྲ་བོ་དེ་གཙོ་བོ་དེ་ཆགས་ཀྱི་ཡོད། དམིགས་བསལ་གྱིས་ད་རོང་རྒྱས་ཨ་གྲགས་མགྱོགས་པོ་གློད་གྲོལ་བཏང་དགོས་ཀྱི་ཡོད་ཟེར་བྱས་ནས་སྐད་བརྒྱབ་ནས་ན་རོང་རྒྱས་ཨ་གྲགས་གློད་གྲོལ་བཏང་ཐུབ་ཀྱི་ཡོད་མེད་ང་ད་ལྟ་གདེང་ཚོད་གི་མེད་རེད་བ། ཡིན་པ་ཡིན་ན་ཡང་ད་རོང་རྒྱས་ཨ་གྲགས་ཀྱིས་མཚོན་པའི་ཨ་ནི་ད་དངོས་གནས་དྲང་བདེན་གྱི་ཐོག་ནས་བཤད་སོང་ན་ནག་ཉེས་གང་ཡང་མེད་པའི་བོད་ཀྱི་ཆབ་སྲིད་བཙོན་པ་མང་པོ་ཅིག་རྒྱ་ནག་གི་བཙོན་ཁང་ནང་སྡུག་པོ་མྱངས་ནས་བསྡད་ཡོད་རེད། དེ་ཡིན་ཙང་ད་རྒྱ་ནག་གི་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་སྒྲོམ་གཞི་ལ་འགྱུར་བ་ཅིག་བཏང་མ་ཐུབ་པ་ཡིན་ན། ཨ་ནི་ང་ཚོས་ཞུ་བ་ག་ཚོད་བརྒྱབ་པ་ཡིན་ན་ཡང་ཁོ་ནུས་མེད་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱ་ནག་གི་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་སྒྲོམ་གཞི་ལ་འགྱུར་བ་ཅིག་ཐེབས་དགོས་ཀྱི་ཡོད་ན། ཨ་ནི་གཅིག་དེ་ད་གཙོ་བོ་ང་ཚོ་གཞིས་ལུས་སྤུན་ཟླ་ཚོ་སྙིང་སྟོབས་རེད། ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ངོས་ནས་ཡིན་ན་ཡང་ཞེ་དྲག་གི་ད་དཔེ་གཅིག་གནས་སྟངས་རེད། ཨ་ནི་དེའི་ཐོག་ལ་ད་རྒྱལ་སྤྱིའི་གནོན་ཤུགས་དེ་དཔེ་གལ་ཆེན་པོ་རེད། རྒྱལ་སྤྱིའི་གནོན་ཤུགས་ཡོང་བ་ལ་ང་ཚོའི་གི་བདེན་པའི་གནས་བབ་དེ་ཆ་ཚང་ལོ་རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་བསྒྲགས་ཐུབ་དགོས་ཡ་དེ་ཤུགས་ཆེན་པོ་གཅིག་རེད། དེ་འདྲའི་འགྲོ་བའི་ཁོ་ཚོ་བསྒྲགས་ཐུབ་པ་ཡིན་ན། ཨ་ནི་རྒྱལ་སྤྱི་ང་ཚོ་བོད་ཀྱི་གནས་སྟངས་དེ་མཁྱེན་པའི་གི་ཐོག་ནས། ཨ་ནི་རྒྱ་ནག་གི་དཔོན་པོ་དེ་ཚོ་རྒྱལ་སྤྱིའི་ཕྱི་ལོགས་ཀྱི་དཔོན་རིགས་དེ་ཚོ་ཐུག་པ་ཡིན་ན་ཡང་། ཨ་ནི་ཁོ་རང་ཚོ་ལ་ད་དེ་འདྲའི་དེ་འདྲ་བྱུང་ཤག་ཟེར་གནོན་ཤུགས་འོང་དུས། རང་བཞིན་གྱི་ཁོ་འགྱུར་བ་ཅིག་ཐེབས་ནས། ཨ་ནི་རོང་རྒྱས་ཨ་གྲགས་ཙམ་མ་ཡིན་པ། ཨ་ནི་བོད་ཀྱི་ད་ཆེ་བདེན་པའི་ཆེད་དུ་དཔེ་སོ་སོ་བློས་བཏང་ནས་ལས་འགུལ་སྤེལ་བཞག་གི་དེ་ནི་བཙོན་འོག་ལ་རྒྱ་ནག་གི་སྡུག་སྦྱོང་མནར་གཅོད་འོག་ལ་ཡོད་པའི་མི་མང་གང་ག་གློད་གྲོལ་ཡོང་ཐུབ་ཡ་ཅིག་ཡོང་ཡ་གི་རེ་བ་འདྲ་བོ་ཅིག་ད་ངས་ཁ་སང་བསྒྲགས་གཏམ་དེ་འོག་ལ་འབོད་སྐུལ་རེ་དེ་འདྲས་ཞུས་བསྡད་ཡོད། ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཨ་ནི་ཅིག་བདེན་པ་དང་རང་དབང་ལ་དགའ་མཁན་གྱི་རྒྱལ་ཁབ་ཚོགས་སྡེ་གང་ཟག་སྒེར་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་བདེན་པའི་ཆེད་དུ་སྲོག་བློས་བཏང་བསྡད་མཁན་གྱི་བོད་ཀྱི་དཔའ་བོ་དཔའ་མོ་དེ་ཚོ་ལ་བདེན་པའི་རྒྱབ་ལངས་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ནང་བཞིན་བྱས་ཙང་། འོ་དེ་འདྲའི་འདྲ་བོ་ཅིག་འབོད་སྐུལ་ཞུ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་སྐབས་རེ་ང་ཚོས་གནས་ཚུལ་འདི་གསར་བ་གསར་འགྱུར་གསར་འགྱུར་རང་གི་ཐོག་ལ་མ་གཏོགས། ཅིག་གནས་ཚུལ་བོད་ནང་ལ་ཛ་དྲག་གནས་ཚུལ་བྱུང་ཡོད་ན་དེ་ག་ལག་པ་འཆང་འཆང་འཆང་བྱས་ནས་གཞུག་གུ་དེ་གང་ག་གཡུག་ནས་འགྲོ་བཞག་གི་འདུག་དེ་འདྲས་མ་ཡིན་པ་ང་ཚོའི་གི་བདེན་པ་ཟེར་དེ་ཁོ་ག་ཚོད་ཡིན་ན་བཤད་ཐུབ་དགོས་པ་རེད། དེ་འདྲས་ཡིན་དུས་ག་ལ་ཡང་སྐབས་རེ་ང་ཚོའི་གསར་འགྱུར་སྒང་ལ་ཤུགས་ཆེན་པོ་འགྲོ་དུས། བཙོན་ཁང་ནང་ལ་དཔེ་སྡུག་པོ་མྱངས་བསྡད་མཁན་གྱི་གྲགས་ཅན་བཙོན་པ་མང་པོ་ཅིག་ཁོ་ང་ཚོ་དྲན་པ་དེ་བརྗེད་ཀྱི་ཡོད་མ་རེད་དེ། གླེང་སློང་བྱེད་ཡ་འདྲ་བོ་དེ་ཏོག་ཙམ་ཅིག་དེ་ཙམ་ཉུང་རུ་འགྲོ་གི་འདུག་དེ་འདྲས་ཡིན་ཙང་ངས་ཁ་སང་ཆེད་དུ་བསྒྲགས་གཏམ་སྤེལ་དགོས་པའི་དམིགས་ཡུལ་དེ་ཡིན། ང་ཚོའི་གི་ཅིག་འདས་མ་ད་གསུམ་གྱི་བོད་ཀྱི་ཛ་དྲག་གནས་སྟངས་ཡོངས་རྫོགས་དེ་རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་བསྒྲགས་ཐུབ་པ་ཡིན་ན། ཨ་ནི་ཅིག་དེའི་གནོན་ཤུགས་འོག་ནས་རྒྱ་ནག་ལ་ཡང་ཆབ་སྲིད་ཀྱི་འགྱུར་བ་ཡོང་ཡ་ཅིག་གི་རེ་བ་འདྲ་བོ་ཅིག་བརྒྱབ་བསྡད་ཀྱི་ཡོད། དེ་འདྲ་རེ་ཅིག་ཐོག་ནས་ངས་ཁ་སང་བསྒྲགས་གཏམ་དེ་སྤེལ་དགོས་ཡ་དེ་ཡིན་ལ། ཨ་ནི་ད་ལྟ་ཡིན་ན་ཡང་ངས་འབོད་སྐུལ་ཞུ་ཡ་དེ་ང་རང་ཚོའི་སྒྲིག་འཛུགས་ངོས་ནས་ཡིན་ན་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ངོས་ནས་ཡིན་ན་རེད། རྒྱལ་སྤྱིའི་སྤྱི་ཚོགས་ཚང་མས་ཀྱི་ཨ་ནི་ད་བཙོན་འོག་ལ་གནས་བསྡད་པའི་གི་བཙོན་པ་ཚོ་གི་ད་བདེན་པའི་རྒྱབ་ལངས་ཅིག་གནང་དགོས་དེ་དཔེ་གལ་ཆེན་པོ་རེད། དེ་ང་ཚོའི་བོད་དོན་ཙམ་མ་ཡིན་པ་འཛམ་གླིང་གི་ཅིག་ག་རེ་ཟེར་བ་རེད། ད་ཞི་བདེ་དང་རང་དབང་ཡག་པོ་ཅིག་གནས་དགོས་པ་ཡིན་ན་ཡང་། ཨ་ནི་དེའི་ཐོག་ལ་ད་བདེན་པའི་ཆེད་དུ་སྲོག་བློས་བཏང་མཁན་ལ་རྒྱབ་རྩ་མ་བྱས་ན་འཛམ་གླིང་ལ་བདེན་པ་ཟེར་ཡ་དེ་ཁོ་ནུས་མེད་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་སྒང་ལ་ཚང་མས་དེའི་སྒང་ལ་ཤུགས་རྒྱོབ་བྱས། ཨ་ནི་བདེན་རྒྱབ་ལངས་རོགས་གྱིས་ཟེར་བྱས་ནས་འབོད་སྐུལ་ཞུ་གི་ཡོད། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་6པའི་ཚེས་ ཚེས་27དང་སྤྱི་ཟླ་8པའི་ཚེས་3རེས་གཟའ་སྤེན་པ་དང་སྔ་དྲོ་ལག་འཁོར་ཆུ་ཚོད་8དང་སྐར་མ་12བར་རི་འབྲོག་ཟླ་སྐར་སྣར་མ། འབྱུང་འཕྲོད་ས་གཉིས། འཕྲོད་ཆེན་དཔལ་བེའུ་བཀྲ་ཤིས་གཉིས། འགྲུབ་སྦྱོར་ཁེལ་བའི་འཕྲོད་ཤིན་ཏུ་བཟང་བ་ཡོད་པས། རི་མགོར་དར་ལྕོག་བཙུགས་པ་དང་ལས་གཞི་གསར་པ་འགོ་བརྩམས་པ། ཁྱིམ་ཚང་གསར་པ་བཟུང་བ་དང་སྦྱིན་སྲེག་བྱེད་པ། རབ་ཏུ་བྱུང་བ། རྒྱུ་ནོར་ཚུར་ལེན་པ། རྩི་ཤིང་དང་ས་བོན་སོགས་འདེབས་པ་སོགས་འགོ་འཛུགས་བྱས་ན་བཟང་བ་ཡོད། ཡིན་ན་ཡང་ཆུ་ཚོད་8དང་སྐར་མ་12ཀྱི་རྗེས་སུ་ཟླ་སྐར་མགོ་འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ངན་པར་གྱུར་བས་གོང་གི་ལས་དོན་རྣམས་འགོ་འཛུགས་བྱེད་པར་འཛེམ་པ་གནང་དགོས། ལྷག་པར་དུ་བག་མེད་རྣམས་ཀྱིས་བག་མ་གཏོང་བ་དང་ལེན་པ། ཆང་སའི་རྟེན་འབྲེལ་བྱེད་རྒྱུར་ངན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།